རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོན་གྱི་བྱང་ཆུབ་སྒྲུབ་ཐབས་ཚིགས་སུ་བཅད་པ་320་པའི་བརྗོད་བྱ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ལོ་ཙཱ་བ་དང་། རྒྱ་གར་གྱི་ཝཱ་ར་ཎ་སི་ཧིན་རྡུ་གཙུག་ལག་སློབ་གྲྭ་ཆེན་མོའི་ཉམས་ཞིབ་པ་རྔ་བ་ཀུན་བཟང་སྒྲོལ་མ་ལགས་ཕེབས་ཡོད། ཀུན་བཟང་སྒྲོལ་མ་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ལྟ་ཁྱེད་རང་གིས་དབྱིན་ཇིས་བསྒྱུར་བའི་བོན་པོའི་ནི་བྱང་ཆུབ་སྒྲུབ་ཐབས་ཚིགས་སུ་བཅད་པ་ནི་320་པ་ཟེར་བ་དེ་གི་ཅིག་བརྗོད་བྱ་གཙོ་བོ་དེ་ག་རེ་རེད། ཕྱོགས་སོ་སོ་ན་ཡོད་པའི་ད་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལོ་ནི་ལྷག་དཀར་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ངེད་ཀྱི་འདིའི་ལམ་རིམ་ད་ལྟ་བྱང་ཆུབ་སྒྲུབ་ཐབས་ཕུན་ཚོགས་སུ་བྱིན་པ་320་པ་ཟེར་གི་གཞུང་འདི་ཡིན་ན་གཙོ་བོ་ད་རྣམ་པ་འདྲ་བོ་གང་ནས་ན། བོན་པོ་གི་གཞི་གི་རྣམ་གཞག་དང་ལམ་གི་རྣམ་གཞག་དང་འབྲས་བུ་གི་རྣམ་གཞག་ད་ག་ནང་བཞིན་གི་ལྟ་བའི་སྒོ་ནས་དང་སྤྱོད་པའི་སྒོ་ནས་ཨ་ནི་གཙོ་བོ་བསྟན་པ་ཞིག་རེད། ད་གཞུང་དེ་ཡིན་ན་སྤྱིར་བཏང་ནས་ད་མེས་སྟོན་ཁོ་རང་གིས་མཛད་པའི་གི་ད་བཀའ་བསྟན་སྡེ་ལྔ་ལ་ཡོད་རེད། དེའི་ནང་ལོགས་ནས་ལྟ་སྒོམ་སྤྱོད་གསུམ་ཟུང་དུ་འབྲེལ་བའི་གི་ནི་ད་གཞུང་ཆེན་པོ་གཅིག་རེད། དེ་ནས་ལྷག་པར་དུ་ད་གཞུང་དེ་གི་སྒང་ནས་མར་ར་ཅིག་ཉམས་ཞིབ་པ་ཟིག་གི་ལྟ་འཇོག་བྱས་ན། ང་རང་ཉིད་ཅིག་ད་ནང་པའི་གི་སེམས་ཁམས་རིག་པ་ཟིག་ལ་སློབ་སྦྱོང་བྱེད་མཁན་ཟིག་གི་ལྟ་སོང་ན། འདི་གཞུང་འདི་གི་ནང་ལོགས་ནས་ཚན་པ་མང་པོ་ཟིག་ཡང་སེམས་ཁམས་རིག་པ་དང་འབྲེལ་བ་ཡོད་མཁན་གི་དེ་མོ་གི་ཡང་རྩ་ཆེན་པོ་ཟིག་རེད། དེ་གི་ཡང་ལྟ་གྲུབ་སྒང་ནས་ཞིབ་འཇུག་བྱེད་མཁན་ཡིན་ན། དཔེར་ན་བདག་མེད་གི་ཕྲ་རགས་གི་དེ་ཚོ་གི་རིགས་གི་བསྟན་པའི་ཡང་ལྟ་གྲུབ་གི་ནང་ལོགས་ནས་རིམ་པ་མང་པོ་ཟིག་བསྟན་ཡོང་གི་འདུག་ད་མྱི་དཀྱུས་མ་ཟིག་གི་མཚོན་ན་འདི། ང་རང་ཉིད་ཀྱི་འདུག་སེ་བྱས་ན་ད་ལོ་མང་པོ་ཟིག་གི་འདི་ལ་ཞིབ་འཇུག་བྱས་ན་ཕར་ལྟ་སོང་ན། གཞུང་འདི་ཡིན་ན་ང་ཚོའི་གི་ད་བོད་གངས་ཅན་གྱི་ལེགས་བཤད་ཀྱི་བསྟན་བཅོས་ཆེན་པོ་ཟིག་ལ་ངོས་བཟུང་ན་འགྲིག་གི་བསམ་གི། བརྗོད་བྱ་འདྲ་བོ་ཡིན་ན་གཙོ་བོ་འདྲ་བོ་དེ་མོ་ཟིག་རེད། ད་དེ་ནས་དེ་བོན་གྱི་བྱང་ཆུབ་སྒྲུབ་ཐབས་ཚིགས་སུ་བཅད་པ་ཨ་ནི་320་པ་འདི་ཀྱི་རྩོམ་པ་པོ་སུ་རེད། དེ་ནས་དུས་ཚོད་དེ་ག་དུས་ཅིག་ག་བརྩམས་པ་རེད། ད་གཞུང་འདི་ཡིན་ན་རྩོམ་པ་པོ་མེས་སྟོན་ཤེས་རབ་ཟེར་ལ་ཡི་ད་ལྟ་གི་གདུང་རྒྱུད་འདྲ་བོ་ཡིན་ན་ཁོ་རང་གི་ཨ་ནི་མི་ཉག་གི་རེད། དེ་གི་ད་སྐྱེ་ས་གི་ཡུལ་འདྲ་བོ་ཡིན་ན་ང་ཚོ་ཡར་འབྲོག་གི་ད་ལྟ་འདི་སྟག་ལུང་ར་བ་དམར་པོ་ལ་ནི་ས་ཆ་དེ་ལ་རེད། ད་གཅིག་ཁོ་རང་གི་ལོ་ཚིགས་འདྲ་བོ་ཡིན་ན། ཨ་ནི་1858་གི་ལོ་ལ་ད་སྐུ་འཁྲུངས་ནི་ད་ལྟ་བར་དུ་འདི་900་ད་ལོ་963་ཟིག་འགྲོ་འདུག་དེ་གི་ད་མེས་སྟོན་ཁོ་རང་གི་ཅིག་གི་ལོ་རྒྱུས་འདྲ་བོ་ཡིན་ན་དེ་རེད། ཡིན་ནའི་ད་ལྟ་གི་ལོ་ཚིགས་གི་སྒང་ནས་བཤད་པ་ཡིན་ན་ཡང་ད་ལྟ་1858་དེ་ལ་ཡང་ཅིག་བོན་པོ་གི་ནང་ལ་འདོད་ཚུལ་རེ་འགའ་ཟིག་ཡོང་གི་འདུག་ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་འདོད་ཚུལ་འདི་སྒང་ལ་བཞག་གི་འདུག་ད་ཁོ་རང་གི་བརྩམས་ཆོས་འདྲ་བོ་ཡིན་ན། གཙོ་བོ་དེ་བཀའ་བསྟན་སྡེ་ལྔ་ལ་ནི་ད་ལྟ་ལྟ་བ་གི་གཙོ་བོ་བསྟན་པ་དེ་ང་ཚོ་གི་ད་དབུ་མ་བདེན་གཉིས། ཨ་ནི་སྤྱོད་པ་གི་གཙོ་བོ་བསྟན་པ་དེ་འདུལ་བ་ཀུན་བཏུས་དང་འདུལ་བ་མདོ་སྡུད་ལ་ཡང་གཉིས་ཀྱི་ལྟ་སྒོམ་སྤྱོད་གསུམ་ཟུང་དུ་འབྲེལ་བ་དེ་ད་ལྟ་གི་བྱང་ཆུབ་ལམ་རིམ་དེ་དང་ཨ་ནི་ཕུང་འཁོར་ཚིགས་སུ་བཅད་པ་ལ་དེ་རེད། ད་མེས་སྟོན་ཁོ་རང་གི་བརྩམས་ཆོས་གི་སྒང་ནས་གཙོ་བོ་བཀའ་བསྟན་སྡེ་ལྔ་ལ་བཞག་གི་རེད། ད་དེ་ནས་ད་ལྟ་ཁྱེད་རང་གིས་བྲིས་པའི་སྔོན་གླེང་དེ་ངས་ཅིག་བལྟས་ཡོང་བ་ཡིན་ན་ཅིག་བོན་པོའི་ལམ་རིམ་དེ་ཅིག་ད་ཅིག་རིག་ར་མ་སོང་ན་ཅིག་འགའ་ཤས་ཅིག་ཡོད་ས་རེད། དེ་ནས་ཅིག་ད་ལམ་རིམ་དེ་ཅིག་མང་ཉུང་གི་ཆ་ནས་ཡིན་ན་ཅིག་ཤོ་ལོ་ཀ་མང་ཉུང་གི་དེ་འདྲ་གི་ཁྱད་པར་ཅིག་ཡོད་ས་རེད། ད་སྤྱི་ཡོངས་ཀྱི་ཆ་ནས་བོན་པོའི་ལམ་རིམ་དེ་ཅིག་རིགས་མ་འདྲ་བ་ག་ཚོད་ག་ཚོད་ཟིག་ཡོད་རེད། ཨ་ནི་ཅིག་རིགས་མ་འདྲ་བ་གལ་སྲིད་མང་པོ་ཅིག་ཡོད་པ་ཡིན་ན་དེ་ཚོ་རྩོམ་པ་པོ་མི་གཅིག་རེད། ཡང་རྩོམ་པ་པོ་དེ་ཚོ་ཁ་ཁ་རེད། ད་ལྟ་གི་ལམ་རིམ་འདི་ཚོ་ད་བོན་པོ་གི་ལམ་རིམ་འདྲ་བོ་ཡིན་ན། ད་ལྟ་གི་ངེད་ཀྱི་འདིའི་དེབ་གི་ནང་ལ་ད་ང་རང་གི་ལག་རག་བྱང་ཆུབ་ཀྱི་འགྲེལ་པ་ཁག་མི་འདྲ་བ་ཨ་ནི་ལྔ་དེ་ལྔ་བྱས། ཨ་ནི་རྩ་བ་གཅིག་པོ་ཡིན་རྒྱུ་གཉིས། ཁྱོན་བསྡོམས་གི་ད་གཞུང་མི་འདྲ་བ་བདུན་ཟིག་འདྲ་བོ་རེད། དེའི་ནང་ལོགས་ནས་ད་ལྟ་དམིགས་སུ་བཀར་ནས་ད་ང་རང་གི་ཤུགས་རྒྱབ་ས་དེ་ད་ལྟ་མེས་སྟོན་ཤེས་རབ་ཟེར་ཁོ་རང་གི་ད་དངོས་སློབ་གཤེན་སྟོན་ནམ་མཁའ་རྒྱལ་མཚན་གྱིས་ཨ་ནི་དེའི་གི་འགྲེལ་པ་བྱས། ཨ་ནི་རྒྱལ་རོང་རིན་ཆེན་རྒྱལ་མཚན། ཨ་ནི་རྒྱལ་ཚབ་ཕྱོགས་གླང་། དེ་ལ་སོགས་པའི་གི་ད་འགྲེལ་པ་ཁག་མི་འདྲ་བ་བཞི་ཙམ་གི་སྒང་ལ་དམིགས་བསལ་གི་ཤུགས་བརྒྱབ་ནས་འདིའི་ནང་ལ་བཏོན་ཡོད། ད་དེ་ཚོ་གི་ད་བོན་པོ་གི་ལམ་རིམ་གི་ནང་ནས་ད་ འགྲེལ་པ་མི་འདྲ་བ་མི་འདྲ་བ་ཁག་མང་པོ་སླེབས་ཀྱི་འདུག་དེའི་ནང་ནས་གཅིག་རྩོམ་པ་པོ་ཡིན་ན་རེད། ཁག་མི་འདྲ་བ་མང་པོ་རེད་ད། ཡིན་ན་དེ་ནས་ད་མེས་སྟོན་ཤེས་རབ་འོད་ཟེར་གྱི་སྔོན་ན་ད་བོན་པོ་ལ་ལམ་རིམ་བསྡུས་པ་ལབ་ན། ད་ལྟ་ང་ཚོ་གི་ད་དུས་རབས་བརྒྱད་པ་ནང་བྲིས་པའི་བླ་ཆེན་དྲན་པ་ནམ་མཁའ་ལབ་ནི་དེ་གི་ད་ལྟ་གཞུང་དྲང་དོན་མུན་སེལ་ལབ་ཡི་གི་ཡང་ལམ་རིམ་གི་གཞུང་གཅིག་ཡོད་རེད། དེའི་ནང་གི་ས་བཅད་སྒྲིག་སྟངས་དང་ད་ལྟ་ད་མེས་སྟོན་ཤེས་རབ་འོད་ཟེར་གྱི་ས་བཅད་སྒྲིག་སྟངས་དེ་གཉིས་ཀྱི་བར་ཧ་ཅང་གི་ད་འདྲ་བའི་ཆ་མང་པོ་འདུག་ཕྱོགས་ནང་གི་བརྗོད་བྱ་ཡིན་ན་རེད། ད་ལེའུ་སྒྲིག་སྟངས་ཡིན་ན་རེད། དེ་གི་འདུག་བོན་པོ་གི་ད་གཞུང་གི་ནང་ལ་ལམ་རིམ་རིགས་ལམ་རིམ་གི་འགྲེལ་བ་མང་པོ། ཨ་ནི་ལམ་རིམ་གི་ཅིག་རྩ་བ་གཅིག་པོ་ཡིན་རྒྱུ། འགྲེལ་བ་ཁག་མི་འདྲ་བ་ཡང་རྩོམ་པ་པོ་དེ་ཚོ་ལོགས་ཀ་ཡིན་རྒྱུ། དེ་ཅིག་དེ་ནི་ད་ལྟ་དེ་གི་ཡིན་དུས་ད་དེ་ནང་ལ་ཁག་མི་འདྲ་བ་མང་པོ་འགྲེལ་པ་མང་པོ་འདུག་ད་ལྟ་ངེད་ཀྱི་ཞིབ་འཇུག་གི་སྔོན་གླེང་གི་ནང་བྲིས་ཡོད། ཡིན་ནའི་སྔོན་གླེང་གི་ནང་ད་ལྟ་ཅིག་མདོར་བསྡུས་ཤིག་མ་ཤེས་བྲིས་མེད། ངས་ལོགས་ཀ་ད་ལྟ་ཡང་དེ་ཚོ་གི་གནད་དོན་སྐོར་ལ་དེབ་ཟིག་འབྲི་ད་འབྲི་དང་འབྲི་བཞིན་པ་ཡིན། ད་དེ་ནས་ཅིག་ང་ཚོ་བོད་ཡིག་གི་ནང་ན་ཡོད་པའི་ཅིག་ད་བོན་པོ་ཡིན་ན་རེད། སངས་རྒྱས་ཆོས་ལུགས་ཡིན་ན་དེ་ནང་ཅིག་ལམ་རིམ་ཟེར་ཡ་འདི་མང་པོ་ཅིག་ཡོང་གི་འདུག་དཔེར་ན་ཆ་བཞག་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་ཆེན་མོ་དང་གཅིག་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་ནི་བྱང་ཆུབ་ལམ་སྒྲོན་ཟེར་དེ་འདྲ་གཉིས་དེ་ཡོད་རེད། ལྷག་པར་དུ་ད་ལྟ་ཁྱེད་རང་གི་ཅིག་ད་ལེའུ་སྒྲིག་སྟངས་དེ། བོན་པོའི་ལམ་རིམ་དེ་གི་ལེའུ་སྒྲིག་སྟངས་དེ་ཚོ་ཅིག་བལྟས་ཡོང་ན། ཅིག་རྗེ་རིན་པོ་ཆེ་གི་ནི་ལམ་རིམ་དང་དེ་འདྲ་འདྲ་བོ་ཞེ་པོ་ཅིག་མཐོང་གི་འདུག་གང་ཡིན་ན་ལེའུ་དེ་ཚོ་དང་པོ་དེ་བཤེས་གཉེན་བསྟེན་ཚུལ་ནས། དེ་ནས་དལ་འབྱོར། དེ་ནས་འཁོར་བའི་ཉེས་དམིགས། ད་དེ་ནས་དེ་ཚོ་ཅིག་ཧ་ལམ་གཅིག་པ་བཟོ་འདྲ་ཅིག་ངས་དེ་འདྲ་ང་ཚོར་སྣང་ཅིག་བྱུང་སོང་། ད་ཁྱེད་རང་ཉམས་ཞིབ་པ་ཅིག་གི་ངོས་ནས་ཅིག་བོན་གྱི་ད་ལྟ་གི་ལམ་རིམ་དེ་དང་། དེ་ནས་ལམ་རིམ་ཆེན་མོ། དེ་ནས་བྱང་ཆུབ་ལམ་སྒྲོན་འདི་ཚོ་ཅིག་མ་འདྲ་བའི་ཁྱད་པར་དེ་ག་རེ་ག་རེ་མཐོང་འདུག་ད་ང་ཚོ་གི་དེ་ཞིབ་འཇུག་པ་ཟིག་གི་ལྟ་སྟངས། སྤྱིར་བཏང་གི་ད་ཞིབ་འཇུག་པ་ཟིག་གི་ལྟ་སྟངས་དང་། སྤྱིར་བཏང་ནམ་རྒྱུན་ཉམས་ལེན་བྱེད་ནི་ཟིག་གི་ལྟ་སྟངས་ར། ཡང་ཅིག་དགོན་པ་ཟིག་གི་ནང་ལ་ལྟ་སྟངས་འདྲ་བོ་ལོགས་ཀ་རེད། དེ་ཡིན་དུས་ད་ཞིབ་འཇུག་པ་ཟིག་གི་ལྟ་སྟངས་གི་སྒོ་ནས་བཤད་ན། ཇོ་བོ་རྗེ་འདྲ་བོ་ཡིན་ན་ད་982ལོ་ལ་ཨ་ནི་སྐུ་འཁྲུངས་ནས། ད་ལྟ་བྱང་ཆུབ་ལམ་སྒྲོན་ལབ་ཡ་དེ་ཁོང་རང་གིས་ད་བརྩམས་པའི་ལོ་དེ་གཅིག་གི་ཨ་ནི་བཅུ་མེད་44གི་ལོ་ལ་བརྩམས་འདུག་མོ། ད་དེ་ནང་གི་བརྗོད་བྱ་འདྲ་བོ་ཡིན་ན་གཙོ་བོ་དེ་ད་ལྟ་སྐྱེས་བུ་གསུམ་གྱི་རྣམ་གཞག་གི་རིམ་པ་གཙོ་བོ་སྟོན་གི་འདུག་དེ་ཡིན་དུས་ད་ཇོ་བོ་རྗེ་འདྲ་བོ་ཡིན་ན་ད་འཁྲུངས་ནས་ད་བར་དུ་གཅིག་ད་ལོ་978ཙམ་འགྲོ། ད་དེ་ཡིན་དུས། དེ་གཅིག་དེ་ནས་ད་མེས་སྟོན་ཤེས་རབ་འོད་ཟེར་འདྲ་བོ་ཡིན་ན་ད་གོང་དུ་ངས་ལབ་པ་ནང་བཞིན་གྱི་1901ལོ་ཨ་ནི་བརྒྱ་མེད་58ལོ་ལ་སྐུ་འཁྲུངས། དེ་གི་ཕྱིན་ནས་ད་ལྟ་བར་དུ་ལོ་ཆི་མོ་ཟིག་འགྲོ་ན་ལོ་963ཙམ་འགྲོ་འདུག་ད་རྗེ་ཙོང་ཁ་པ་ཡིན་ན་ད་བར་དུ་665ཙམ་འགྲོ་འདུག་ད་ཉམས་ཞིབ་པ་ཟིག་གི་ཕར་ལྟ་སྟངས་ཡིན་ན་དེ་ཚོ་གི་སྒང་ལ་ཁྱད་པར་གཙོ་བོ་ག་བ་ནས་ཡོང་གི་འདུག་ལབ་ན། སྤྱིར་བཏང་དུ་བྱས་ན་ད་གཞུང་གི་ལེའུ་དང་སྒྲིག་སྟངས་ཀྱི་ཆ་ནས་ཕར་ང་ཚོས་ལྟ་འགྲོ་ན་འདྲ་བོ་འདྲ་བོ་ཡོང་གི་འདུག་ཡིན་ན་ཡང་ད་དེ་ནང་ནས་ཞིབ་ཕྲ་བྱས་ནས་མར་འགྲོ་ཡོང་ན། དང་པོ་དེ་ལ་རྩོམ་པ་པོ་དེ་ཚོ་གི་དུས་རབས་ཀྱི་ཆ་ནས་ཁྱད་པར་གཅིག་ཡོང་གི་འདུག་ཞིབ་འཇུག་པ་ཟིག་ག་མཚོན་ན་དེ་ཧ་ལས་པའི་གི་རྒྱུ་ཆ་འདྲ་བོ་ཡིན་ན་གལ་ཆེན་པོ་གཅིག་རེད། དེ་ནས་ད་ཤོ་ལོ་ཀ་མང་ཉུང་ཁྱད་པར་ཡོང་གི་འདུག་ད་ལྟ་ད་རྗེ་འདི་ཇོ་བོ་རྗེ་གིས་མཛད་པའི་གི་དེ་ལ་ཡིན་ན་ཤོ་ལོ་ཀ་67ཙམ་མེད་གི། ད་ལྟ་ད་མེས་སྟོན་ཤེས་རབ་འོད་ཟེར་གྱིས་མཛད་པ་དེ་ལ་330ཡོད་ནི་གཅིག་དང་320ཡོད་ནི་དེ་དེ་མོ་གི་དབྱེ་བ་ཡོད་གི། ད་རྗེ་ཙོང་ཁ་པ་གིས་མཛད་པའི་གི་ཡང་ཤོ་ལོ་ཀ་གི་སྒང་ནས་ཁྱད་པར་ཡོང་གི་འདུག་དེ་ཡིན་དུས་ཞིབ་འཇུག་པ་ཟིག་གི་ལྟ་སྟངས་ཡིན་ན་ཤོ་ལོ་ཀ་མང་ཉུང་གི་སྒང་ནས་ཧ་ཅང་གི་ཁྱད་པར་ཡོང་གི་འདུག་ཤོ་ལོ་ཀ་ཡོང་བ་དེ་ཡང་རྩོད་རྙོག་ཆེན་པོ་ཟིག་རེད། དེ་ནས་མར་ཡོང་ན་ནང་ལོགས་ཀྱི་ཐ་སྙད་ཀྱི་སྒང་ནས་ང་ཚོ་གི་ད་ལེའུ་རེ་རེ་དང་བརྗོད་བྱ་རེ་རེ་གི་ཐ་སྙད་ལ་མར་ང་ཚོ་ཞིབ་འཇུག་བྱེད་འགྲོ་ན་ཐ་སྙད་མང་པོ་ཟིག་མི་འདྲ་བ་ཡོང་གི་འདུག་དཔེར་ན། ང་ཚོས་ད་ལྟ་རྗེ་ཙོང་ཁ་པ་གིས་མཛད་པའི་ལམ་རིམ་ཆེན་མོ་ནང་ན་ཨ་ནི་སྐྱེས་བུ་གསུམ་གྱི་རྣམ་གཞག་ཨ་ནི་བློ་སྦྱོང་གི་རིམ་པ་ལབ་ན་བློ་སྦྱོང་གི་རིམ་པ་གི་ལབ་ན་ཐ་སྙད་ཟིག་མང་ང་ཟིག་དེ་ནང་མ་ཡོང་གི་འདུག་ད་ལྟ་གི་བོན་པོ་གི་ནང་ལོགས་ལ་ཡང་བློ་སྦྱོང་གི་རིམ་པ་ལབ་ན་དམིགས་བསལ་གི་ཐ་སྙད་ཡོང་གི་མི་འདུག་དེ་ཡིན་དུས་དེ་གཅིག་རེད། དེ་ནས་ད་གཞུང་གི་མར་ས་བཅད་སྒྲིག་སྟངས་གི་སྒང་ནས་ཡང་ཧ་ཅང་ཁྱད་པར་ཡོང་གི་འདུག་དཔེར་ན་རྗེ་ཙོང་ཁ་པ་གི་བྱང་ཆུབ་ད་ལྟ་ལམ་རིམ་ཆེན་མོ་འདྲ་བོ་ཡིན་ན་ས་བཅད་དེ་ཚོ་ཧ་ཅང་གི་ད་དཀར་ཆག་སྒྲིག་སྟངས་གི་ནང་ནས་ས་བཅད་དེ་ཚོ་ཧ་ཅང་ཁ་གསལ་བོ་བྱས་པ། ས་བཅད་ཧ་ཅང་གྲངས་ཀ་མང་པོ་རེད། ད་ལྟ་གི་བོན་པོ་གི་ལམ་རིམ་ཡིན་ན་ད་ང་ཚོ་གི་ལེའུ་དང་པོ་བླ་མ་བསྟེན་པ་རེད། དེ་གི་དེའི་དཀར་ཆག་གི་ནང་ལ་ས་བཅད་ནི་མེད་གི། མར་གཞུང་གི་ནང་འཛུལ་སོང་ན་ས་བཅད་མང་གི། དེ་ཡིན་ན་ཞིབ་འཇུག་པ་ཟིག་གི་ལྟ་སྟངས་ཡིན་ན་དེ་ཚོ་གི་བར་ལ་ཨ་ནི་ཞིབ་འཇུག་གི་གནད་དོན་མང་ཨ་ནི་ཡང་ཁྱད་པར་མི་འདྲ་བ་དེ་མོ་མང་ཡོང་གི་ཡོད་གི་ལ། དེ་མོ་ཟིག་རེད། ད་དེ་ནས་ད་ལྟ་ཅིག་ཁྱེད་རང་གི་ད་བོན་གྱི་ནི་བྱང་ཆུབ་སྒྲུབ་ཐབས་ཀྱི་ནི་ཚིགས་སུ་བཅད་པ་320པ་ཟེར་བ་འདི་ཁྱེད་རང་གི་ ཨིན་ཇིའི་བསྒྱུར་བའི་དེབ་དེ་ད་ཐོན་ཡོད་ན་མེད་ན་ངས་ཤེས་མ་སོང་། ཨིན་ཇིའི་ཁྱེད་རང་གིས་བསྒྱུར་འདུག་ཨ་ནི་ཐོག་མ་དེ་ལ་ཁྱེད་རང་གིས་འདི་འདྲ་དཀའ་ལས་ཅིག་བརྒྱབ་ཐུབ་པ་དེ་དངོས་གནས་ཀྱི་རྗེས་སུ་ཡི་རང་ཞུ་དགོས་པ་ཅིག་དང་། ཨ་ནི་ཁྱེད་རང་གིས་དེ་ཨིན་ཇིའི་བསྒྱུར་དགོས་ཡ་དེ་ཁྱེད་རང་གི་ཐོག་མ་ཅིག་ད་གནད་འགག་ཟེར་ན་རེད། དེ་དགོས་པ་དེ་ག་རེ་ཐོག་ནས་ཨ་ནི་བསྒྱུར་ར་ཡིན། དང་པོ་ཡིན་ན་ད་རྒན་ལགས་ང་འདྲ་བོ་ཡིན་ན་ད་འདིའི་ལམ་རིམ་ལ་བསྒྱུར་ཡ་དེ། ད་བོད་ཁྱིམ་གྱི་སློབ་གྲྭ་ལ་འཛིན་གྲྭ་9་བ་ནས་ཕར་ཝཱ་ར་ཎ་སི་འགྲོ་དུས་དང་པོ་ངེད་ཀྱི་ད་ལམ་རིམ་དེ་དངོས་གནས་ཅིག་དེ་མོ་ཅིག་ད་གཞུང་ཆེན་ཟིག་གི་ནང་ནས་དེ་མོ་ཅིག་གལ་ཆེན་པོ་ཟིག་ར་དེ་མོ་ཅིག་ཕྱོགས་ཐམས་ཅད་ནས་ལྟ་ས་ཡོད་ས་གི་གཞུང་ཟིག་ཡིན་པ་དང་པོ་ངས་ཁྱོན་ནས་མགོ་ཚོས་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་གི་ངེད་ཀྱི་ད་ལྟ་རྒན་གྱི་ད་ང་རང་གི་སློབ་དཔོན་ཆེན་པོ་ཨ་ནི་ལོ་ཙཱ་བ་ད་བློ་བཟང་ནོར་བུ་ཤཱ་སི་ཏྲི་དེ་གིས་ང་ལ་ནི་ཁྱོད་ད་དེ་མོ་གི་ཅིག་གཞུང་ཟིག་བསྒྱུར་ན་ག་འདྲ་འདུག་ཨ་ནི་ད་ཅིག་ནམ་རྒྱུན་འཛིན་གྲྭ་འགྲོ་བདེ་བ་ལས་ད་ཅིག་གཞུང་ཆེ་ཕྲ་ཟིག་གི་སྒང་ལ་བསྒྱུར་ན་ཏོག་ཙམ་ཅིག་ཁྱོད་རང་དངོས་གནས་སློབ་སྦྱོང་ལ་ཡི་དེ་རག་གི་རེད་ཟེར་ནས་རྒན་ལགས་ཀྱིས་ང་ལམ་སྟོན་འོག་ནས་དེ་བྱེད་དུས་དང་པོ་བསྒྱུར་ནས་འགྲོ་དུས་ངའི་ལམ་རིམ་འདི་གི་ང་ཕལ་ཆེར་ཆ་ཚང་དཔེ་ཁྲིད་ཞུས་ཡོད་མ་རེད། ལེའུ་ཁ་ཤས་ཟིག་མ་ར་དཔེ་ཁྲིད་འགྲོ་ནས་ནི་ངའི་ལམ་རིམ་གི་ད་ལྟ་གི་མཆོད་པར་བརྗོད་པ་དེ་སྐྱེ་མེད་དོན་རྟོགས་བླ་མ་ཐུགས་རྗེ་ཅན། ཤེས་རབ་སེམས་མཆོག་ཐབས་ལྡན་སངས་རྒྱས་དང་། ཁྲོ་རྔ་ཕུན་ཚོགས་སྲིད་པའི་ཚོགས་རྣམས་ལ་དེ་གི་མཆོད་པར་བརྗོད་པ་ཚོ་རེད། དེ་ང་མ་ར་བསྒྱུར་ནས་ནི་རྒན་ལགས་ཟིག་བསྟན་དུས་དང་པོ་དང་པོ་ང་དེ་གི་ལམ་རིམ་བསྒྱུར་དུས་ཙམ་པ་ངས་དེ་འདྲའི་གལ་ཆེན་པོ་ཟིག་ཡིན་པ་ཧ་གོ་མ་སོང་། རིམ་པས་ཕྱིན་ནས་ང་བསྒྱུར་ཡོང་དུས་ཨོ་ད་འདི་ཡིན་ན་ད་ང་ཚོ་གི་ཅིག་ནམ་རྒྱུན་ནས་ཅིག་ལམ་རིམ་ཆེན་པོ་ལ་ད་སོ་ཅིག་མི་སྐྱ་ཟིག་ར་ཅིག་ད་དགོན་པ་ཟིག་ར་ཅིག་གྲྭ་བ་ཟིག་ར་ཨ་ནེ་ཟིག་གི་ཅིག་ཉམས་ལེན་བྱས་ར་ད་མི་སྐྱ་ཕོ་མོ་ཟིག་གི་ཅིག་ལག་པ་འཇུ་ན་འཇུ་མི་ཐུབ་ས་ཟིག་ར་དེ་མོ་དཀའ་ལས་ཁག་པོ་ཟིག་གི་བསམ་བློ་ལ་དེ་མོ་ཟིག་འཁོར་ད་གི། ཡིན་ན་ཡང་ཧ་ར་འདི་སྒང་ལ་རིམ་པ་བྱས་ནས་བསྒྱུར་འགྲོ་དུས་འདི་མི་སྐྱ་ཕོ་མོ་ཟིག་ནས་འདི་ལེགས་བཤད་ཀྱི་བསྟན་བཅོས་ཆེན་པོ་ཟིག་རེད། ལྷག་པར་དུ་གི་འདི་འདྲ་བོ་གི་གཞུང་དེ་འདྲ་ད་སྔ་ད་བོན་པོ་གི་སྤྱི་ཚོགས་ནང་ལ་དེ་མོ་གི་གཞུང་བསྒྱུར་བཞག་ནི་དབྱིན་ཇི་གི་གཞུང་བསྒྱུར་བཞག་ནི་ཧ་ཅང་ཉུང་ཉུང་ཡོད་དུས་ངེད་གི་བསྒྱུར་ཡ་དེ་དང་པོ་ཚར་བ་ཡིན་ན་ཡང་དེ་ནི་འོར་གི་ཡང་དེ་གི་མ་དཔེ་དེ་ཚོ་མཉམ་དུ་ཕྱོགས་སྒྲིག་བྱས་ནས་ཞིབ་འཇུག་བྱས་ནས་ལོ་མང་ཟིག་གི་ད་ལྟ་བར་དུ་འགོར་ཡ་གི་གནད་དོན་དེ་འདྲ་ཅིག་གི་ཅིག་ད་བོན་པོ་གི་སྤྱི་ཚོགས་ནང་ལ་དེ་འདྲ་གི་ཅིག་ད་འདི་སྤུས་དག་པོ་ཡིན་མིན་ཧ་གོ་གི་མ་རེད། ཡིན་ན་ཡང་ཅིག་ང་ཚོ་གི་ས་བོན་འདྲ་བོ་ཅིག་ཅིག་གཞི་འདྲ་བོ་ཅིག་བཙུགས་ཐུབ་ན་ཨ་ནི་མ་འོངས་པ་ད་དེའི་སྒང་ལ་ཡག་རུ་ཡག་རུ་བཏང་ཡ་གི་ཅིག་དེ་མོ་ཟིག་བཙུགས་ཐུབ་ན་བསམ་ན་ང་གི་ཅིག་བསྒྱུར་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་མོ་ཟིག་རེད་གི་ལ། ད་དེ་ནས་དེ་གཞུང་རང་ད་ང་ད་ལྟ་དེ་ངས་ཀློག་རྒྱུ་ར་དེ་འདྲ་བྱུང་མ་སོང་། ཡིན་ན་ཁྱེད་རང་གི་གླེང་བརྗོད་ར་དེ་འདྲ་ཀློག་ཡོང་དུས་འདི་ནང་ཞང་ཞུང་གི་སྐད་རྙིང་པ་ད་ཞང་ཞུང་སྐད་ཟེར་དུས་དངོས་གནས་སྐད་ཡིག་རྙིང་པ་རྙིང་པ་རེད་དེ། དེ་ད་གཅིག་ད་དེ་མིན་པའི་གཅིག་ལོ་900་ལྷག་གི་སྔོན་གྱི་བསྟན་བཅོས་ཅིག་ད་ལྟ་དུས་རབས་21་པའི་ནང་བསྒྱུར་དགོས་ན་ཐ་སྙད་གོ་ཁག་པོ་ར་དེ་འདྲ་མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ད་ཏན་ཏན་དེ་ད་ཡོད་ཡོད་པ་རེད། ད་ཁྱེད་རང་གི་ཅིག་གཞུང་འདི་ནང་ཐོན་པའི་ཞང་ཞུང་གི་སྐད་དང་དེ་ནས་ལྷག་པར་དུ་ལོ་900་གི་སྔོན་གྱི་ཐ་སྙད་ཅིག་གོ་དཀའ་བ་དེ་ཚོ་ད་དབྱིན་ཇིར་བསྒྱུར་ཐབས་ཀྱི་ཐབས་ཤེས་ར་མ་སོང་ད་བྱ་ཐབས་དེ་ག་རེ་ག་རེ་བསྟེན་ཡོད། དང་པོ་དེ་ལ་འདི་ངས་བསྒྱུར་ནི་ཅིག་ང་ཚོ་གི་ཅིག་གཞུང་ཟིག་བསྒྱུར་ནི་འགྲོ་དུས་གི་ལ། ནམ་རྒྱུན་ང་ཚོ་འཛིན་གྲྭ་འགྲོ་བསྡད་དུས་ཅིག་མགོ་ཚོས་འགྲོ་གི་རེད་མ། ཚིག་རེ་རེ་ལ་དོ་སྣང་ཞེ་དྲག་ལས་གོ་མ་ར། དེ་ནས་གཞུང་རེ་རེ་བསྒྱུར་ནི་འགྲོ་དུས་ད་ཁྱོན་ནས་མགོ་མ་ཚོས་ནས་ངས་ཕལ་ཆེར་དེའི་ལམ་རིམ་དེ་ཚར་ལྔ་དྲུག་བདུན་བརྒྱད་ད་བཏང་ཡིན་ན་ད་རུང་ཀློག་གི་ཡོད། མང་པོ་ཟིག་རྒན་ལགས་རྩ་ནས་དང་པོ་དེ་དགེ་རྒན་ད་ང་ཚོ་གི་ཝཱ་ར་ཎ་སི་གི་དགེ་རྒན་བོན་པོ་གི་དགེ་རྒན་དེ་ཚོ་རྩ་ནས་དཔེ་ཁྲིད་བྱས་ར། དཔེ་ཁྲིད་བྱས་ནས་ད་ཐ་སྙད་དཔེར་ན་ང་ཚོ་གི་དེ་ནང་ལ་གཡུང་དྲུང་སེམས་དཔའ་ལབ་ཡ་དེ་དང་གཏོ་ལབ་ཡ་དེ་དང་ཨ་ནི་སྲོག་གི་གདམས་པ་ལབ་ཡ་ལ་དེ་འདྲ་བའི་གི་ཚིག་དེ་ཚོ་སླེབས་གི་རེད། དེ་ནས་ལྷག་པར་དུ་དེ་ནང་ལ་ད་ལྟ་གི་ཅིག་སྡིག་ཆེན་དོལ་དོན་ལྡན་ལབ་ཡ་དེ་དང་གཤེན་བཟའ་གནས་ཆུང་ལ་ཡང་ཅིག་སྒྲུང་དང་འབྲེལ་ཡོད་གི་ཐ་སྙད་མང་ཟིག་དེ་ནང་ཡང་ཅིག་སྨན་གི་ཐ་སྙད་མང་ཟིག་ཡང་ས་དང་ཆུ་གི་དེ་མོ་ཐ་སྙད་མང་ཟིག་སླེབས་བཞག་དུས་ད་ག་རེ་བྱེད་དགོས་ཡོད་ན་ཧ་མ་གོ་དུས་དེ་ནས་ངའི་དགེ་རྒན་དང་ང་གཉིས་ཀྱིས་གོ་བསྡུར་བྱས་ནས་འགྲོ་དུས་ད་དགེ་རྒན་གྱིས་ད་བར་དུ་ད་བོན་པོ་གི་ནང་ལ་དེ་མོ་གི་ང་ཚོ་གཞུང་བསྒྱུར་བཞག་ནི་དེ་མོ་ཟིག་མེད་ན་ད་ག་རེ་བྱེད་དགོས་འདུག་ལབ་ན་ད་ཁོ་རང་ད་དཔེར་ན་གཡུང་དྲུང་སེམས་དཔའ་འདྲ་བོ་ཅིག་ཡིན་ན། གཡུང་དྲུང་སེམས་དཔའ་ལབ་ཡ་དེ་ང་ཚོའི་ནམ་རྒྱུན་བན་དེ་གི་ནང་ལ་བྱང་ཆུབ་སེམས་དཔའ་ལབ་ཡ་དེའི་སྒང་ལ་འདྲ་བོ་རེད། ཡིན་ན་ཡང་དེ་གཞུང་ཚིག་གི་ནང་ཚུར་ཧ་ར་བླུགས་ན་ཅིག་ཏག་ཏག་བསྡད་གི་ཡོད་མེད་གི་སྒང་ལ་ཧ་མ་གོ་དུས་དེ་གི་ཚིག་ཡོད་ན་ང་ཚོ་གི་ཚིག་གི་སྒྲ་རང་སོར་བཞག་ནས་ཨ་ནི་མི་སྒེར་ལ་ད་དེབ་གི་ནང་མ་མཆན་བརྒྱབ་ནས་ཨ་ནི་བཞག་ཡོད། དེ་ནི་ཏག་ཅིག་རེད། ཡང་ང་ཚོ་གི་དེ་ནང་ལ་ཡང་ཅིག་ཚིག་རྙོག་དྲ་ཚ་བོ་ཅིག་སྲོག་གི་སྡོམ་པོ་ལ་ང་ཚོ་གི་ཅིག་ད་ལྟ་ཅིག་སེམས་ཅན་ཅིག་བསད་པ་ཡིན་ན་ཁྱོད་དེ་བསད་རོགས་གྱིས། ད་ངས་ཁྱོད་ལ་དེ་གི་ད་གླ་འདྲ་བོ་ཅིག་བྱིན་ལབ་ཡ་གི་དོན་དག་དེ་ཡོང་གི་འདུག་ཡིན་ན་ཡང་ཚིག་ཏག་ཏག་གོ་ན་ད་ཨིན་ཇི་གི་ཐ་སྙད་འདྲ་བོ་ཡིན་ན་ད་རག་གི་མི་འདུག་ཐ་སྙད་འདི་ད་མ་རག་དུས་ད་དེ་འདྲའི་གི་ཚིག་དཀའ་ལས་ཁག་པོ་དེ་ཚོ་ངས་ཟུར་ར་བཏོན་ནས་ད་ཐེངས་ཡིན་ན་ད་ངས་རྒན་ལགས་ལ་གོང་དུ་ཞུས་པ་ནང་བཞིན་ངས་དེའི་སྐོར་གི་ད་ ལམ་རིམ་གི་ནང་གི་དཀའ་གནད་གི་རིགས་ལྔ་གི་སྐོར་ལ་ནི་དེབ་ཙི་ཡང་མགོ་ནས་བྲིས་གི་དེ་ཁོང་གི་ནང་ལ་ད་ད་ལྟ་གི་ཐ་སྙད་ཁག་པོ་དེ་ཚོ་བཞག་ཡོད། དེ་ནས་ཡང་དེ་ནང་ད་ལྟ་ངས་གོང་དུ་བརྗོད་པ་ནང་བཞིན་གཅིག་མི་གི་ལོ་རྒྱུས་ཀྱི་དེ་འདྲའི་མང་གི་ཐ་སྙད་ཡོང་གི་དེ་ཚོ་ཡང་ལོ་རྒྱུས་ཀྱི་རང་བ་མར་བྲིས་བཞག་ན་ཡང་དེབ་ཅིག་གི་དེབ་ཀྱི་ནང་ལ་དེ་ལེན་པོ་མེད་ཆོག་ཆགས་དུས་ཡང་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་གི་མྱི་དེ་ཚོ་ཡང་ར་རང་སོར་བཞག་ནས་དེ་མོ་བཞག་ཡོད། དེ་ཡིན་དུས་ད་དཀའ་ལས་ཁག་ཤོས་དེ་ནི། ང་རང་ཉིད་ཡིན་ན་ད་སྐད་ཡིག་གི་ཚད་གཞི་དེ་མོ་མཐོན་པོ་ཟིག་མ་རེད། ལྷག་པར་དུ་ད་བསྒྱུར་གི་སྒང་ལ་ཉམས་མྱོང་དེ་མོ་མང་ང་ཟིག་མེད་དུས་ཐ་སྙད་བསྒྱུར་གི་ནང་ལོགས་ནས་དཀའ་ལས་ཁག་ཤོས་དེ་ད་ཐ་སྙད་གཏན་འབེབས་བྱས་དེ་རེད། དེ་རེད་འདུག་ཡིན་ན་ཡང་ད་ད་ལྟ་ང་ཚོ་གི་ད་ང་འདི་དེབ་གི་ནང་ལ་དེ་འདྲའི་གི་ཐ་སྙད་ཡོད་ཀྱི་ཆ་ག་མ་ར་མཆན་བརྒྱབ། ཨ་ནི་ཡང་བསྒྱུར་མི་ཐུབ་ཀྱི་ཆ་ག་སྒྲ་དེ་འདྲའི་རང་སོར་བཞག་དེ་མོ་ཡིན་ན་ད་དེ་མིན་ན་ཡང་ང་ཚོ་གི་འདི་ནས་ད་བར་སྟོང་ནང་བླུགས་ནས་ད། དེ་གི་དོན་དག་དེ་རེད་ལབ་ན་ཡང་འགྲེལ་བཤད་ཐུང་ཐུང་དེ་འདྲ་བརྒྱབ་ན་ད་དེབ་གི་ནང་དེ་མོ་ཟིག་ཅིག་ཡོད། ད་ད་ལྟ་གི་ཅིག་གནས་རིམ་དང་པོ་འདྲ་བོ་དེ་མོ་ཟིག་ནས་བཞག་བཏང་། ད་སྤྱིར་བཏང་ཨིན་ཇི་ཡིན་ན་རེད། བོད་ཡིག་ནང་རེད་ན་ཨིན་ཇི་ནང་ཕར་ར་བསྒྱུར་རེད་ན་ཨིན་ཇི་ཁོ་རང་ཚོ་ནང་ཅིག་བོད་པའི་རིག་གཞུང་དང་ཆོས་ལུགས་ར་དེ་བསྒྱུར་ན་ཨིན་ཇི་ཁོ་རང་ཚོ་ཐ་སྙད་ཅིག་ཏག་ཏག་ཅིག་ད་ལྟ་ཡོད་མ་རེད། ཡིན་ན་ད་ཨིན་ཇི་ཅིག་བསྒྱུར་དགོས་དུས་ལོ་ཙཱ་བ་དེ་ཨིན་ཇིའི་ཤེས་ཚད་ཡག་པོ་ཅིག་མེད་ན་ལས་སླ་བོ་ཅིག་བསྒྱུར་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཁྱེད་རང་ཨིན་ཇི་དེ་ག་བ་ནས་སྦྱངས་པ་ཡིན། དེ་ནས་མ་གཞི་ནས་ཁྱེད་རང་གིས་ཅིག་ད་ལྟ་བར་དུ་ཅིག་སློབ་སྦྱོང་དེ་ཚོ་ག་བ་ག་བ་བྱས་ཡིན། ང་ཡིན་ན་ད་དང་པོ་2005་ནས་ད་རྒྱ་གར་ལ་སླེབས་ན་བོད་ཁྱིམ་ད་ལྟ་བོད་ཁྱིམ་གོ་པལ་པུར་ལ་འགྲོ་ནས་ད་དང་པོ་དེ་བོད་ཡིག་དང་ཨིན་ཇི་གཉིས་ཀ་མཉམ་དུ་ད་སྦྱང་དུས་ཙམ་པ་ནི། སྐད་ཡིག་གཉིས་ཀ་མཉམ་དུ་སྦྱང་དུས་ཙམ་པ་དང་པོ་དེ་སྦྱང་ཡ་ལས་སླ་དེ་ཨིན་ཇི་དེ་དེ་ལས་སླ་ཚོར་ནི་བོད་ཡིག་དེ་ད་དཀའ་ལས་ཁག་པོ་ཞེ་པོ་བྱུང་སོང་། དང་པོ་སྦྱང་དུས་ཨ་ནི་ཨིན་ཇི་དེ་ང་ད་ཕ་གི་ད་གོ་པལ་པུར་ལ་འཛིན་གྲྭ་དགུ་པ་བར་དུ་སྦྱངས་རེད། དེ་ནི་དམིགས་བསལ་གྱི་ད་ལྟ་ཨིན་ཇི་སྒང་ལ་ད་ངེད་ཀྱི་ད་ལྟ་སྐབས་དེ་དུས་ངའི་ཅོ་ཅོ་ད་ལྟ་རྡ་རམ་ས་ལ་བསྡད་ཀྱི་ཡོད་རེད། ཨའོ་ཀུན་བཟང་རྡོ་རྗེ། ཨ་ནི་ད་ཁོ་རྩ་ལ་གུང་སེང་ང་ཡོང་དུས་ནི་ཨའོ་གི་ད་ཨིན་ཇི་གི་དེ་མོ་གི་ད་དམིགས་བསལ་གི་ཅིག་ད་བརྡ་སྤྲོད་ད་དེ་ཚོ་ཁྲིད་ཡ་ད་དེ་ནི་ཨིན་ཇི་གི་ད་སྐད་ཡིག་སྐད་ཆ་བཤད་རྒྱུ་གི་འཛིན་གྲྭ་འགྲོ་ཡ་ད་ཟླ་བ་གཉིས་གི་གུང་སེང་དེ་ཚོ་ཚང་མ་གི་ཆ་རྐྱེན་བསྐྲུན། དེ་གི་ད་བྱིས་སྒྲུང་ཟིག་ག་ཧ་ལས་པ་བྱིས་སྒྲུང་ད་ང་ཚོ་གི་ཨིན་ཇི་གི་ད་བྱིས་པ་ཆུང་ཆུང་གི་དེབ་དེ་འདྲའི་མང་པོ་ཉོས་ན་ད་ང་ལ་ད་ཟླ་བ་གཉིས་གུང་སེང་ཡོང་ན་ག་དུས་ཡོང་ན་ད་དེ་གི་མཐུན་རྐྱེན་ཧ་ལས་པ་ཆུང་ཆུང་སྐབས་དེ་ཡག་པོ་ཟིག་བསྐྲུན་སོང་། དེ་ནས་ཝཱ་ར་ཎ་སི་ལ་2011་ནས་ད་ཝཱ་ར་ཎ་སི་འགྲོ་དུས། ད་ནང་དུ་གཟར་གི་ང་ཚོ་ཞོགས་ཀས་ཆུ་ཚོད་དང་པོ་བར་དུ་ད་ནམ་རྒྱུན་གི་འཛིན་གྲྭ་འགྲོ། ད་ཆུ་ཚོད་དང་པོ་ནས་ནི་ང་དགེ་རྒན་རྩ་ལ་ད་ད་སྐད་སྒྱུར་གི་ང་དེའི་བར་དུ་སྐད་སྒྱུར་ཙི་བསྒྱུར་མེད་དུས་སྐད་སྒྱུར་གི་སློབ་ཚན་ད་ནི་མཉམ་དུ་ལ་ནི་ཨིན་ཇི་གི་སློབ་ཚན་དེ་ནི་རྒན་བློ་བཟང་ནོར་བུ་ཤཱ་སྟྲི་གི་འགྲམ་ནས་ནི་ད་2019་ལོ་ལ་རྒན་ལགས་སྐུ་གཤེགས་རེད། དེའི་བར་དུ་ནི་ཨིན་ཇི་གི་སློབ་ཚན་དང་སྐད་སྒྱུར་གི་སློབ་ཚན་གཉིས་ཟུར་དུ་ནི་དགེ་རྒན་རྩ་ནས་སྦྱངས་རེད། དེ་གི་ད་བར་ཡིན་ན་ང་ད་ལྟ་ཧིན་རྡུ་གཙུག་ལག་སློབ་གཉེར་ཁང་2020་ནས་ཧིན་རྡུ་གཙུག་ལག་སློབ་གཉེར་ཁང་རྒྱ་གར་གི་ཧིན་རྡུ་གཙུག་ལག་སློབ་གཉེར་ཁང་ནང་ལ་ད་ལྟ་འབུམ་རམས་པ་དེ་ཨིན་ཇི་ནང་ལ་བྱེད་ཀྱི་ཡོད། ད་སློབ་སྦྱོང་གི་བརྒྱུད་རིམ་མདོར་བསྡུས་དེ་མོ་ཟིག་རེད། ད་ཅིག་རྒན་བློ་བཟང་ནོར་བུ་དམ་པ་དེ་ན་ངས་ངོ་ཤེས་ཀྱི་ཡོད། སྔ་མ་ང་དེ་དུས་ཝཱ་ར་ཎ་སི་ནས་ང་དགུན་ཁ་གསུམ་སློབ་སྦྱོང་བྱས་ནས་བསྡད་མྱོང་། ད་ཁྱེད་རང་གིས་ཡིག་སྒྱུར་ཅིག་བྱས་པའི་སྐབས་དེ་ཅིག་ད་ཝཱ་ར་ཎ་སི་གི་སློབ་སྦྱོང་བྱེད་སྟངས་ཀྱི་ལམ་སྲོལ་རྒན་བློ་བཟང་ནོར་བུ་དམ་པ་ཁོ་རང་གི་དགོངས་པ་བཞེས་སྟངས་དེ་ཚོ་ཅིག་བལྟས་པ་ན་ཡི་གེ་ག་རེ་ར་ཅིག་བསྒྱུར་ན་ཅིག་སྔ་མ་ད་དཔེ་དེ་ཅིག་བོད་བཙན་པོའི་སྐབས་ཀྱི་ནི་རྒྱ་གར་གྱི་པཎྜི་ཏ་དང་བོད་ཀྱི་ལོ་ཙཱ་བ་ཟེར་དེ་འདྲ་གི་ལམ་སྲོལ་དེ་ཁོ་རང་གི་ཏན་ཏན་དམ་འཛིན་བྱེད་མཁན་གྱི་མི་གཅིག་རེད། ཁྱེད་རང་གིས་འདི་བསྒྱུར་བའི་སྐབས་དེ་ཅིག་ཁྱེད་རང་ཅིག་ད་དབྱིན་ཇིའི་ཐོག་ནས་ཅིག་རོགས་པ་བྱེད་མཁན། དེ་ནས་ཡང་བོན་པོའི་གཞུང་གི་གཞུང་དེ་ཚོ་ཅིག་རོགས་པ་བྱེད་མཁན་འདྲ་དེ་འདྲ་གི་ཅིག་རོགས་པ་དེ་ཚོ་སུ་སུ་ཡོད། བོད་ཡིག་སྒང་ནས་ཡིན་ན་ད་ང་ཚོ་གཡུང་དྲུང་བོན་གྱི་སྡེ་ཚན་གྱི་ནང་ལ་ད་རྒན་དོལ་པོ་གི་དགེ་བཤེས་ཕུན་ཚོགས་ཉི་མ་ལགས་དེ་ད་གཙོ་བོ་རེད། ང་དཔེ་ཁྲིད་ད་འདི་གི་ལམ་རིམ་འདྲ་བོ་ན་དཔེ་ཁྲིད་ཚར་དྲུག་བདུན་ད་ག་ཚོད་ཅིག་རེད། དེ་རྒན་ལགས་རྩ་ནས་རེད། དེ་ནས་ཡིག་ཆ་མཁོ་སྒྲུབ་ཀྱི་ཆ་ནས་ད་ལམ་རིམ་གྱི་ཡིག་ཆ་མང་པོ་ཟིག་མཁོ་སྒྲུབ་བྱེད་ཀྱིན་དུས་ད་རྒན་ང་ཚོ་གི་ཕ་གི་ལ་ང་ཚོའི་མཁན་པོ་ལ་རྒན་མགོ་རིག་ལགས། རྒན་མགོ་རིག་གི་རོགས་པ་བྱས་ཡོད་རེད། དེ་ནས་ད་ལྟ་སྨན་རི་དཔེ་མཛོད་ཁང་གི་ངོས་ནས་ད་ང་ག་དུས་ད་སྨན་རི་ལ་འགྲོ་ན་ད་དཔེ་ཆ་ག་རེ་དགོས་ན་ཁོང་ཚོ་དཔེ་མཛོད་ཁང་གི་ངོས་ནས་གཡར་ཡ་རེད། ལམ་སྟོན་བྱེད་ཡ་རེད། ད་དེ་རེད། དེ་ཡིན་དུས་ཙམ་པ་ད་བོད་ཡིག་གི་ཕྱོགས་ནས་དེ་རེད། དབྱིན་ཇི་གི་ཕྱོགས་ནས་ད་ལྟ་ངའི་རྒན་ད་བློ་བཟང་ནོར་བུ་ཡིན་ན་རྒན་བློ་བཟང་ནོར་བུ་གིས་ད་གཙོ་བོ་ད་ལམ་སྟོན་བྱས་ནས་རྒན་ལགས་ཀྱིས་ཁོང་རང་གི་སྔོན་མ་ད་ཆུང་ཆུང་སྐབས་ནས་ཡར་བསྒྱུར་བའི་གི་ཅིག་ཉམས་མྱོང་དང་བཅས་པ་སྒང་ནས་ཚིག་དང་དོན་རེ་རེ་དང་པོ་བསྒྱུར་བ་ཙམ་མ་རེད། དང་པོ་ངས་ག་རེ་བསྒྱུར་ཡོད་པའི་དེ་ང་དང་པོ་འགྲེལ་བཤད་རྒྱབ་བཅུག་གི་རེད། ཚིག་རེ་རེ་བྱས་ནས་འགྲེལ་བཤད་རྒྱབ་བཅུག་དེའི་རྗེས་ལ་ཨ་ནི་ དོན་དག་ཆ་རྩོམ་སྤྱི་སྡོམ་རྒྱག་ཅིག་དེའི་རྗེས་ལ་ཨ་ནི་ཁྱོད་རང་གི་བསྒྱུར་བ་དེ་བོད་ཡིག་སྒང་ལ་གང་ཡོད་པ་དེ་དབྱིན་ཇིའི་སྒང་ལ་ཁྱོད་རང་གི་ང་ལ་ཚུར་འགྲེལ་བཤད་རྒྱག་ད་ལབ་ནས་རྒན་ལགས་ཀྱིས་དེ་འདྲ་བྱས་ནས་ང་ལ་ད་སྔོན་མ་གི་སྲོལ་རྒྱུན་གྱི་རིག་གནས་ད་བསླབ་སྟངས་སྒང་ནས་དེ་ཅི་རེད། དེ་ནས་ད་ལྟ་Smith College་ལ་ཌོག་ཊར་ཀོ་ནི་ལབ་ཡ་ཅིག་ཡོད་རེད། མོ་རང་ཨ་ནི་ང་ཚོ་ཝ་ར་ཎ་སི་ལ་ད་ཟླ་བ་6་7་ལ་དེ་འདྲ་སློབ་སྦྱོང་བྱེད་ག་སླེབས་དུས་མོ་རང་རྩ་ནས་ཨ་ནི་ངེད་ཀྱི་དབྱིན་ཇི་གི་སྐད་ཡིག་སྦྱང་རྒྱུ་རེད། ཨ་ནི་མོ་རང་གིས་ང་ད་ལྟ་གི་ངའི་བསྒྱུར་རྒྱུ་དེ་ཨ་ནི་ཁྱོད་རང་གི་བསམ་ཚུལ་ག་འདྲས་འདུག་ལབ་ནས་བསྟན་དུས་མོ་རང་གིས་ང་ལ་དེ་སྒང་ལ་ཨ་ནི་ཐ་སྙད་འདི་ཚོ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་མོ་རང་གིས་རོགས་པ་བྱས་ཡོད་རེད། ད་ག་ནང་བཞིན་ད་ལྟ་ཏཱ་ལའི་བླ་མ་གི་མཐོ་རིམ་སློབ་གཉེར་ཁང་གི་འབུམ་རམས་པ་ཨ་ནི་རིག་འཛིན་ལྷུན་གྲུབ་ལགས་ཀྱིས་ཨ་ནི་ངའི་དེབ་དེ་ཆ་ཚང་ཀློག་ནས་ཨ་ནི་དེབ་དེ་གི་ད་ནང་ལོགས་མི་འགྲིག་པ་དང་ཨ་ནི་ཐ་སྙད་ནོར་བ་དེ་ཚོ་ཡང་ལམ་སྟོན་བྱེད་ཡ་དང་ཨ་ནི་ཡང་དེ་སྒང་ལ་བསམ་ཚུལ་སྟོན་ཡ་ད་གཙོ་བོ་དབྱིན་ཇི་གི་ཕྱོགས་ནས་ཁོང་ཚོ་རེད། ད་ད་ལྟ་དབྱིན་ཇིའི་བསྒྱུར་ཚར་བ་དེ་འགྲེམས་སྤེལ་བྱས་ཚར་རེད་ཚར་ཡོད་མ་རེད། གལ་སྲིད་འགྲེམས་སྤེལ་བྱས་ཚར་ཡོད་ན་ཅིག་ཀློག་པ་པོ་དེ་ཚོ་བས་ཅིག་ད་ལན་འདྲ་མ་སོང་ན་རི་ཨེག་ཤན་དེ་ག་འདྲ་ག་འདྲ་ཡོང་གི་འདུག་ད་ཁ་སང་ཏ་རིག་ཕྱི་ཟླ་8་པའི་གི་ཏ་རིག་21་ལ་ད་ཕ་གི་ང་ཚོ་དཔལ་གཤེན་བསྟན་སྨན་རི་གླིང་གི་གཡུང་དྲུང་བོན་གྱི་དཔེ་མཛོད་ཁང་ནས་ང་ཚོ་གི་དབུ་འབྱེད་མཛད་སྒོ་བྱས་ནས་ད་དེའི་ཉི་མ་ནས་བྱས་ནས་ད་གི་ད་ངས་དེབ་ད་སྤྱི་ཚོགས་ནང་འགྲེམས་སྤེལ་བྱས་རེད། ད་གི་ད་བར་དུ་ཡིན་ན་ད་ཅིག་ང་རང་གི་ཅིག་ཐོག་མའི་ཀུན་སློང་འདྲ་བོ་ག་རེ་རེད་ལབ་ན། དེབ་འདི་ཡིན་ན་ཅིག་ང་རང་གི་ཤེས་ཚད་རེད་ཉམས་མྱོང་རེད་ཆགས་ནས་ཅིག་དེབ་དེ་ཅིག་སྤུས་ཀ་དག་པོ་ཟིག་ཅིག་ད་དེ་སྒང་ལ་ཁྱོན་ནས་བཟོ་བཅོས་རྒྱག་ཡ་མེད། ཅིག་ཆ་ཚང་ཅིག་སྤུས་དག་པོ་ཡིན་ཟེར་དེ་ངས་ཁྱོན་ནས་ལབ་གི་མེད། ང་འདི་ག་རེ་ལབ་ན། གཞི་ཅིག་རྨང་གཞི་འདྲ་བོ་ཅིག་བཙུགས་ཐུབ་སོང་ན་དེ་སྒང་ལ་འོ་ནས་མ་འོངས་པ་ལ་ཡང་ཅིག་པར་ཐེངས་དང་པོ་གཉིས་པ་གསུམ་པ་སྒང་ནས་འགོ་ནས་ད་ལོ་10་20་ག་ཚོད་འགོར་དགོས་ན་འགོ་ནས་ཡང་བསྐྱར་དུ་བསྐྱར་དུ་བྱེད་ཡ་ཟིག་ཡིན། དེ་ཡིན་དུས་ཙམ་པ་ཡང་ངེད་ཀྱིས་ཁོང་ཚོ་དེབ་ཉོ་ད་ཉོ་མཁན་དེ་འདྲས་དང་དེབ་ཀློག་མཁན་དེ་འདྲས་ངས་ཁྱེད་ཚོ་ལབ་གི་ཡོད། ཁོང་ཚོ་ལ་ཁྱེད་ཚོ་ག་རེ་དེ་ནང་ནས་ནོར་འཁྲུལ་འདྲ་བོ་དང་མི་འགྲིག་པ་མི་བདེ་བ་ག་རེ་མཐོང་ན་ཆད་ལྷག་ག་རེ་བྱུང་ན་ཁ་ཐུག་ང་ལ་ལབ་རོགས་བྱེད་ཡ་ལབ་གི་ཡོད། ནས་ད་བར་དུ་ཅིག་དེ་ནང་ནས་ཅིག་གཅིག་ཆད་བཞག་གཉིས་ཆད་བཞག་དེ་འདྲའི་ལབ་མཁན་བྱུང་མ་སོང་། ཡིན་ན་ཡང་མ་འོངས་པ་ལ་དེ་འདྲའི་ལབ་མཁན་བྱུང་ན་ང་དཔེ་ད་དགའ་བསུ་ཡོད། ག་རེ་བྱས་ལབ་ན་འདིའི་གཞུང་དེ་ཅིག་མི་སུ་གཅིག་གིས་ཅིག་ལག་པ་འཆང་མ་ཆོག་པ་དང་ཅིག་དེ་སྒང་ལ་བསམ་ཚུལ་བཤད་མ་ཆོག་པ་དེ་འདྲའི་ཁྱོན་ནས་མིན། ང་འདི་ག་རེ་ཡིན་ལབ་ན། སུ་ཡིན་ན་དེ་སྒང་ལ་བསམ་ཚུལ་སྤེལ་ཆོག་གི་ཡོད། ནི་ད་དུང་ཅིག་མ་འགྲིག་ག་དང་ཆད་ལྷག་ག་རེ་བྱུང་ཡོད་ན་ད་དེ་འདྲའི་གི་ཅིག་སློབ་སྦྱོང་ཚད་མཐོ་བོ་ཡོད་མཁན་རྒན་ལགས་ཅིག་དབྱིན་ཇི་དང་བོད་ཡིག་གི་གནས་ཚད་མཐོ་བོ་ཡོད་མཁན་དེ་འདྲའི་རྩ་ལ་འགྲོ་ནས་ངས་ཁོང་ཚོ་རྩ་ནས་ཉམས་མྱོང་ལེན་ན་རྒན་ལགས་དེ་ཚོ་ལ་དེ་ནང་ནོར་བ་འཁྲུལ་བ་ག་རེ་འདུག་ནི་ང་ལ་ལམ་སྟོན་བྱེད་རོགས་བྱེད་ད་ལབ་ན་ངས་རྒན་ལགས་ཁ་ཤས་ཤིག་ག་ཁ་སང་ང་འགྲོ་ཡིན། ད་དུང་ཡིན་ན་མ་འོངས་པ་ལ་དེ་འདྲའི་བྱས་ནས་འགྲོ་ནས་ཁོང་ཚོ་རྩ་ནས་བསམ་ཚུལ་ལེན་ཡ་གི་ད་ང་རང་གི་འཆར་གཞི་ནང་ཡོད། དེ་འདྲའི་ཅིག་རེད། ད་དེ་ནས་ཅིག་ལོ་ཙཱ་བ་ཅིག་ཡིན་ན་རེད། རྩོམ་པ་པོ་ཅིག་ཡིན་ན་རེད། སོ་སོ་གི་བརྩམས་ཆོས་ད་དེ་ནས་བསྒྱུར་བའི་དེ་ནམ་ག་དུས་ཡིན་ན་ཅིག་100%་འདོད་པ་ཁེངས་པ་ཅིག་ད་རྩ་ནས་ཡོང་གི་མ་རེད། ཅིག་བསྒྱུར་ཚར་བའི་རྗེས་བརྩམས་ཚར་བའི་རྗེས་ལ་ཅིག་འདི་འགྲིག་མི་འདུག་དེ་འགྲིག་མི་འདུག་བསམ་ཚུལ་སོ་སོ་མཐོང་ཡོང་གི་རེད། མི་ཡང་སྟོན་ཡོང་གི་རེད། ད་ཡིན་ན་ཁྱེད་རང་གི་ལོ་མང་པོ་ཅིག་དཀའ་ལས་བརྒྱབ། མི་མང་པོ་ཅིག་གིས་ཁྱེད་རང་རྒྱབ་སྐྱོར་བྱས་དེ་འདྲ་བྱས་ཡོང་དུས་ཅིག་སྤྱི་ཡོངས་ཀྱི་ཆ་ནས་སྤྱི་བསྡོམས་འདྲ་ཅིག་བརྒྱབ་པ་ཡིན་ན་ད་ལྟ་ཁྱེད་རང་གི་ད་བྱང་ཆུབ་སྒྲུབ་ཐབས་ཚིགས་སུ་བཅད་པ་320་པ་ཟེར་ཡ་འདི་དབྱིན་ཇིའི་བསྒྱུར་བ་འདི་ཅིག་འདོད་པ་ཁེངས་ལོས་ག་ཚོད་ཞིག་བྱུང་སོང་། ད་འདི་སྒང་ལ་དབྱིན་ཇི་གི་བསྒྱུར་གི་སྒང་ནས་ར་བོད་ཡིག་གི་ད་འདི་ནང་ལ་གཙོ་བོ་དེ་ད་ལྟ་ཞིབ་བསྡུར་བྱས་ནས་ང་ཚོ་གི་བོད་ཡིག་གི་ཨ་མ་གཅིག་ཡོད་ར་གི་ལ། དེ་བོད་ཡིག་གི་ཨ་མ་དེ་ལ་ཞིབ་བསྡུར་ལོ་མང་པོ་བྱས་ཡོད་རེད། དེ་གི་ང་རང་དང་པོ་འདོད་པ་ག་རེ་འདུག་ཁེངས་གི་འདུག་ལབ་ན། འདི་ལམ་རིམ་གི་ཨ་མ་དེ་གཞི་བཞག་པའི་གི་ད་ལམ་རིམ་ཆོས་གི་ལམ་བོན་པོ་གི་ལམ་རིམ་གཞན་དང་མཉམ་དུ་ལ་ཞིབ་བསྡུར་བོད་ཡིག་གི་སྒང་ནས་ཞིབ་བསྡུར་མང་པོ་ཅིག་བྱུང་ཡོད་རེད། དེ་གི་ག་རེ་ཕན་གི་འདུག་ལབ་ན། ད་མ་འོངས་པ་ལ་ཞིབ་འཇུག་པ་ཡིན་ན་རེད། དཔེ་ཆ་ལ་ནི་ལྟ་མཁན་ཅིག་ཡིན་ན་རེད། ཨ་ནི་མ་དཔེ་གོ་བསྡུར་བྱེད་ཡ་གི་ཞིབ་འཇུག་གི་སྒང་ནས་ངས་ཏན་ཏན་དེའི་ནང་ནས་ནི་ཁོང་ཚོ་ལ་ནི་ལེན་ཡ་ཡོད་རེད་བསམ་ནས་ང་རང་ལ་དེའི་སྒང་ལ་གདེང་ཚོད་ཏིས་ཅིག་ད་གདེང་ཚོད་ལབ་ན་རེད། ངས་ཁོང་ཚོ་ལ་ཀློག་མཁན་དེ་ཚོ་ལ་ལབ་གི་ཡོད། དེ་ནི་དབྱིན་ཇི་གི་སྒང་ནས་ཡིན་ན་ད་ཀློག་མཁན་བོད་པ་གི་ནང་ཡིན་ན་རེད། ད་དབྱིན་ཇི་གི་ཀློག་མཁན་ཡིན་ན་རེད། ང་རང་ཉིད་ཀྱི་འདུག་ད་བསྐྱར་དུ་བསྐྱར་དུ་འདི་འདྲ་ཀློག་ཡོང་དུས་ཙམ་པ་ང་རང་ལ་100%་ནས་ཅིག་འོ་ད་དེ་ཅིག་འགྲིག་མི་འདུག་བསམ་ན་བློ་ཕམ་ཡོང་ང་དེ་འདྲ་ད་ལྟ་བྱུང་མ་སོང་། ཡིན་ན་ཡང་ངེད་ཀྱི་ད་ལྟ་གི་ཅིག་ང་རང་གི་ལོ་ཚད་ལ་བབས་པའི་ཡང་ལོ་20་ཡང་30་ལོ་10 15་གི་རྗེས་ནས་འགོ་ནས་དེ་སྒང་ལ་ལྟ་ནས་ཞིབ་འཇུག་བྱས་ནས་ཡག་རུ་བཏང་ཡ་གི་ནི། ཡང་སོ་སོ་འདོད་པ་100%་ནས་ཁེངས་ཡ་དེ་མོ་ཟིག་རེད་མ་གཏོགས། སྔོན་མ་ངའི་རྒན་གི་ལབ་གི་རེད། ང་ཚོ་གི་བསྒྱུར་ལབ་ཡ་དེ་100%་ནས་100%་ཁྱོད་འདོད་པ་ཁེངས་ཡ་ཅིག་ཡོང་གི་རེད་ལབ་ན་ཡོང་གི་མ་རེད། གཅིག་ནས་ག་ལབ་ན་སྐད་ཡིག་གི་དཔེར་ན་བོད་ཡིག་གི་སྐད་ཡིག་གི་ངོ་བོ་དང་དབྱིན་ཇི་གི་སྐད་ཡིག་གི་ངོ་བོ་དེ་མ་འདྲ་དུས། བོད་ཡིག་ནང་གང་ཡོད་པ་དེ་དབྱིན་ཇི་ནང་ང་ཚོས་བསྒྱུར་ཐུབ་པ་ཡིན་ན་ཡང་ད་ཀློག་པ་པོ་ཟིག་རེད། བསྒྱུར་མྱི་ཟིག་ག་མ་ར་གོ་བ་ཏག་ཏག་ཟིག་ལེན་ཐུབ་གི་ཡོད་མེད་100%་ནས་100%་ངེས་པ་མི་འདུག་དེ་ཡིན་དུས་ང་རང་འདྲ་བོ་ཡིན་ན་ད་ལྟ་འོ་ད་ལོ་དེ་འདྲའི་མང་ང་ཟིག་གི་དཀའ་ལས་བརྒྱབ་ནི། ད་འགྲིག་འདུག་བསམ་ཡས་གི་ད་སོ་སོ་གི་ད་ད་དུང་ཡིན་ན་ཡར་རྒྱས་གཏང་དགོས་བསམ་ཡས་གི་བསམ་བློ་དེ་ཡོད་མ་གཏོགས་ཅིག་ད་འདི་འགྲིག་སོང་འདི་དེ་རིང་ནས་ད་འདི་དེབ་ལ་ལྟ་གི་མིན་བསམ་ཡས་གི་བསམ་བློ་དེ་མེད་གི། ད་རུང་ཡིན་ན་མུ་མཐུད་ནས་འདི་གི་གཞུང་གི་དོན་དག་ཡིན་ན་རེད། སྒེར་གི་ཕྱོགས་ནས་ཡིན་ན་རེད། སློབ་སྦྱོང་ཡས་གི་འདོད་པ་ཡིན་དེ་རེད། ད་ཅིག་ཁྱེད་རང་གཅིག་པུ་མིན་པའི་ཡང་ཁྱེད་རང་དང་འདྲ་བའི་ཅིག་ཡིན་ན་རེད། ད་དེ་མིན་པའི་ཅིག་ད་དུང་ཅིག་ལོ་ཆུང་ཆུང་དེ་འདྲ་ཅིག་མི་རབས་གསར་བའི་ནང་ན་ཅིག་ལོ་ཙཱ་བའི་ལས་ཀ་འདི་བྱེད་མཁན་དང་དེ་ནས་འདི་ལ་སློབ་སྦྱོང་བྱེད་མཁན་དེ་འདྲ་མང་པོ་ཅིག་ཡོང་གི་རེད་བསམ་གི་འདུག་དེ་ཚོ་ལ་ཨ་ནི་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་ཅིག་ད་ཅིག་སོ་སོ་གི་ཅིག་ལོ་མང་པོ་ནས་ཡི་གེ་བསྒྱུར་བའི་དེ་བརྒྱུད་རིམ་དེའི་ཁྲོད་ནས་ཨ་ནི་ཉམས་མྱོང་བསགས་པ་དེ་ཚོ་ཅིག་ཕར་རྒྱུས་སྟོན་འདྲ་ཅིག་བྱས་པ་ཡིན་ན་ཁྱེད་རང་གཙོ་བོ་དེ་ག་རེ་ག་རེ་བྱས་ཡོད། གཙོ་བོ་དེ་ད་བསྒྱུར་མཁན་ཟིག་ཡིན་ན་རེད། ཉམས་ཞིབ་པ་ཟིག་ཡིན་ན་རེད། ད་རྩོམ་པ་པོ་ཟིག་ཡིན་ན་རེད། ག་རེ་ཡིན་ན་ད་ག་རེ་བསྒྱུར་ཡ་གི་གཞུང་དེ་ལ་ད་སོ་སོ་གི་དང་པོ་མ་བསྒྱུར་སྔོན་ན་གཞུང་དེ་ལ་ཞིབ་འཇུག་བྱས་ན་གཞུང་ག་རེ་བསྒྱུར་གི་ཡོད་པ་དེའི་སྒང་ལ་ཧ་ཅང་གི་མཐར་ཕྱིན་པ་ལོ་ག་ཚོད་གཏང་དགོས་ན་དེ་ལ་དཔེ་དེ་གཞུང་བསྒྱུར་ཡ་གི་ཨ་མ་དེ་དང་པོ་གཙང་མ་གཙང་རྐྱང་བཟོ། 100%་ནས་100་བཟོ་མ་ཐུབ་ན་70%་གཞུང་གང་བསྒྱུར་ཡ་གི་ད་ཨ་མ་འདྲ་བོ་དེ་ལ་དབྱིན་ཇིའི་སྒང་ལ་ཧ་ར་མ་བསྒྱུར་སྔོན་ན་བོད་ཡིག་གི་ཁོ་རང་ཨ་མ་དེ་གི་ཁུངས་དང་ད་ལུང་དང་ཨ་ནི་འགྲེལ་པ་ག་ཚོད་འདུག་དེའི་ནང་མི་འདྲ་ག་འདུག་ཆ་ཚང་དང་པོ་གཙང་མ་བཟོས་ནས་དེ་གཞི་ནས་ད་སྐད་ཡིག་གཞན་དག་ཟིག་གི་སྒང་ལ་བསྒྱུར་ན་ཁྱོད་གི་དང་པོ་ཆུ་ཚོད་མང་ང་ཟིག་ཨ་ནི་ད་ཁྱོད་ལ་ཁེ་ཕན་ཡག་གི། དེ་ནས་ད་མགོ་ནས་ཡང་ཅིག་ང་ཚོ་གི་ཞིབ་འཇུག་བྱས་ནས་དང་པོ་ནས་ཅིག་ལག་ཆུ་བཅག་ནས་བསྒྱུར་བཞག་ན་ཡང་མགོ་ནས་བསྐྱར་དུ་བསྒྱུར་དགོས་བསྐྱར་དུ་བསྒྱུར་དགོས་ལས་ཀ་མང་ང་ཟིག་ཡོང་གི། དེ་ཡིན་དུས་ཨ་ནི་མ་འོངས་པ་ལ་ད་དེ་འདྲའི་གི་བསྒྱུར་མྱོང་ན་དང་པོ་ག་རེ་བསྒྱུར་བའི་གི་གཞུང་དེ་སྒང་ལ་སློབ་སྦྱོང་སྤུས་དག་པོ་བྱས་ཏེ། གཅིག་ང་རང་གི་བསམ་ན་དེ་གལ་ཆེན་པོ་མཐོང་གི་འདུག་དེ་ནས་གཅིག་ནས་ལས་ཀ་འདི་འདྲ་བོ་ཡིན་ན་གཅིག་ལོ་གཅིག་གཉིས་ཟིག་གི་ལས་ཀ་མ་རེད། དེ་གི་འདུག་ཡང་རྒྱུན་སྐྱོང་དགོས་ཡ་དེ་ཡང་གལ་ཆེན་པོ་མཐོང་གི་འདུག་ལགས་སོ། ད་ང་ཚོ་ད་ལྟ་ཅིག་དོན་ཚན་མང་པོ་ཅིག་བགྲོ་གླེང་བྱེད་རྒྱུ་འདུག་ར། ཡིན་ན་དེ་རིང་སྐབས་སུ་བབ་པ་ཡིན་ན་ང་ཚོ་དུས་ཚོད་ཀྱི་དབང་གིས་ལས་རིམ་དེ་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་ལོ་ཙཱ་བ་དང་ཝཱ་ཎ་ཧིན་རྡུ་གཙུག་ལག་སློབ་གྲྭ་ཆེན་མོའི་ཉམས་ཞིབ་པ་རྔ་བ་ཀུན་བཟང་སྒྲོལ་མ་ལགས་རེད། ཀུན་བཟང་སྒྲོལ་མ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ། ལས་རིམ་རྗེས་མ་མཇལ་ཡོང་།